ངའི་ནང་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པ་གི་གནད་དོན་དེ་ག་རུ་གཏོང་བ་ཞིག་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཆེ་རེད་ཟེར་ས་ཡིན་ཟེར་བ། ད་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་དམག་འཁྲུག་ཁྲོད་ནས་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ཐེངས་མ་དྲུག་པ་དེ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་དུས་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཧ་ཅང་གི་ཚབས་ཆེན་ཞིག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་འདི་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་7པའི་གི་ཚེས་པ་17ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་དམག་འཁྲུག་ཁྲོད་ནས། དེ་ནས་ཨ་མི་རི་ཀ་གིས་ད་ཨི་རན་གྱི་ཐོག་ལ་དྲག་རྒོལ་ཐེངས་མ་དྲུག་པ་དེ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་སྟེ། ད་རེས་ཀྱི་ཐེངས་མ་དྲུག་པ་གི་དྲག་རྒོལ་འདི་འདྲ་ཡིན་ན་ཧ་ཅང་གི་གཏོར་རྒོལ་ཚབས་ཆེན་མང་པོ་ལ་བཏང་ཡོད་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དྲག་རྒོལ་འདི་འདྲ་ཡིན་ན་གཙོ་བོ་གི་ཨི་རན་གྱིས་ད་ས་ཆ་ཆ་ཁུལ་ནས་བཤད་ཡོང་དུས་ཤར་ལྷོ་ནུབ་བྱང་ནས་ཨ་ནི་ལྷོ་ངོས་སུ་ལ་ཡོད་པའི་གི་དེ་ནས་ས་ཆ་མང་པོ་ལ་དྲག་རྒོལ་བྱས་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་ཤག་ད་དེ་དང་མཉམ་དུ་ལ་ཨ་ནི་དྲག་རྒོལ་བྱས་པ་ནང་ལོགས་ནས་ཨ་ནི་ཅི་ཟེར་གི་རེད། དྲག་རྒོལ་ཐེབས་ས་གི་གནད་དོན་ཟེར་གྱི་མི་འདུག་དྲག་རྒོལ་ཐེབས་ས་གི་ས་ཆ་གཙོ་བོ་འགའ་འདྲ་ཅིག་ཞུས་པ་ཡིན་ན། ད་དང་པོ་དེ་ཨི་རན་གྱི་ས་ཆ་ཨི་རན་ཤར་ལོགས་ཡ་ཅིག་འདུག་འདིའི་ནང་ལོགས་ལ་ཡོད་པའི་གི་གནམ་ཐང་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་གཞན་པ་དེ་འདྲ་ཡིན་ན་ཨི་རན་གྱི་ས་ཆ་བན་དར་ཨ་བྷ་སི་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་མེ་འཁོར་གྱི་ས་ཚིགས་ཟེར་གི་རེད་བ། Railway Station ལོ་ཡ་འདི་འདྲ་གི་ཐོག་ལ་དྲག་རྒོལ་བྱས་པ་དང་མཉམ་དུ་དེ་ནང་ལ་ཡོད་པའི་གི་ཕན་ཚུན་ད་ཁོ་རང་ཚོ་གི་དེང་རབས་ཀྱི་འཕྲུལ་ཆས་དེ་འདྲའི་བེད་སྤྱོད་གཏོང་ནས་ད་མེ་འཁོར་དེ་ཚོ་ཡར་མར་འགྲོ་དུས་སྟངས་འཛིན་བྱེད་ས་གི་ད་ཕན་ཚུན་སྐད་ཆ་བཤད་ས་གི་ད་ཅི་ཟེར་གི་རེད་ཅིག་ཀ་བ་དེ་འདྲ་ཡོད་རེད་བ། གློག་གི་ཀ་བ་དེ་འདྲ་Communication Tower ལོ་ནས་དེ་འདྲ་ཅིག་ལ་གཏོར་རྒོལ་གཏོང་ཚུལ་གི་དེ་འདྲ་བཤད་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨི་རན་གྱི་ཞིང་ཆེན་ཧོར་མོ་ཛི་གན་ལོ་ཡ་དེ་འདྲ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཡོད་པའི་གི་ཟམ་པ་མང་པོ་ཞིག་གཏོར་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་བཤད་སྲོལ་བྱས་པ་ཡིན་ན་ཟམ་པ་དེ་ནང་ལ་ཡོད་པའི་གི་ཟམ་པ་དྲུག་ཙམ་ད་རེས་ཨ་མི་རི་ཀ་གི་དྲག་རྒོལ་འདི་གོང་ནས་གཏོར་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ནས་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་ཟེར་ན། ད་ཨི་རན་གྱི་གལ་ཆེ་བའི་གི་དམིགས་བསལ་གྱི་གྲུ་ཚུགས་ཅམ་བྷ་ཧར་པོར་ཊི་ལོ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ད་ཧ་ཅང་གི་གནད་འགག་ཆེ་བའི་གི་ཁོ་རང་ཚོ་གི་ཆུ་གི་ཐོག་ནས་ད་འཛམ་གླིང་གི་ཚོང་འབྲེལ་ཡིན་ན་རེད། ཁོ་རང་ཚོ་གི་ཚོང་འབྲེལ་ཡིན་ན་རེད། ད་དེ་ཚོ་ཕར་ཚུར་འགྲོ་ས་དེ་འདྲ་ལ་སྟངས་འཛིན་བྱེད་ས་གི་ད་དེང་རབས་ཀྱི་མཉེན་ཆས་དེ་འདྲའི་བེད་སྤྱོད་གཏོང་ནས་ད་དམིགས་བསལ་གྱི་སྤྱི་ཁྱབ་འདྲ་ལས་ཁུངས་ཟེར་ན་མི་འདུག་གཙོ་བོ་དེ་འདྲ་ཅིག་ཡོད་ས་རེད། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་བཤད་ཡོང་དུས་Maritime Surveillance Tower ལོ་ནས་འདི་འདྲ་ཅིག་ལབ་གི་འདུག་བ། དེ་ལབ་དུས་ཙམ་པ་མཚོ་ཐོག་ནས་ད་ཁོ་རང་ཚོ་གི་ཚོང་འབྲེལ་གཙོ་བོ་བྱས་པའི་གི་དེ་ནི་གནད་དོན་ག་རེ་ཡིན་ན། ད་དེ་ཚོ་ལ་ལྟ་སྲུང་བྱ་ར་བྱེད་མཁན་གི་དམིགས་བསལ་གྱི་ད་ཅི་ཟེར་གི་རེད་ཅིག་གློག་དཀར་ཡང་ན་སྟངས་འཛིན་བྱེད་ས་གི་ཁང་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡོད་པ་ཤེས་འདུག་ད་དེ་ལ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དེ། དེ་འདྲ་ཡིན་ན་ད་ལྟ་ཨ་མི་རི་ཀ་གི་དམག་འཁྲུག་ལྷན་ཁང་གི་བློན་ཆེན་ཕི་ཊི་ཧེག་སེ་ཐི་ལོ་ཡ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཨ་ནི་ད་ལྟ་གི་གལ་ཆེ་བའི་གི་ཅི་ཟེར་གི་རེད་ཅིག་མཉེན་ཆས་ཀྱི་ཁང་པ་འདི་གཏོར་བ་ལ་ཨ་ནི་པར་རིས་དེ་ནང་ཡིན་ན་འདི་ནང་ལོགས་སྤེལ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་དེ་འདྲ་ཡིན་ན། ད་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་ད་རེས་དྲག་རྒོལ་བྱས་པ་འདིས་དེ་ནི་སྤྱི་དམངས་ཀྱི་ད་བཀོལ་སྤྱོད་བྱེད་རྒྱུ་གི་དཔེ་འདྲ་ཆ་བཞག་ན་ནུས་ཤུགས་དང་གློག་དང་དེ་འདྲ་གི་ལྟེ་གནས་མང་པོ་ཡོད་རེད་བ། ད་དེ་འདྲ་མང་པོ་ལ་ད་རེས་ཨ་མི་རི་ཀ་དྲག་རྒོལ་འདི་གིས་གཏོར་རྒོལ་གཏོང་ཡོད་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད། ཡིན་པ་ཡིན་ནའི་ཨ་མི་རི་ཀ་གི་བཤད་རྒྱུ་དེ་གཙོ་བོ་དེ་འདྲ་ཡིན་ན། ད་ད་རེས་ཀྱི་དྲག་རྒོལ་བྱེད་རྒྱུ་འདི་ཨི་རན་གྱི་དེ་ནི་དམག་གི་ལྟེ་གནས་གལ་ཆེན་ད་འདི་ཚོ་དང་འབྲེལ་བའི་གི་ཨ་ནི་གཙོ་བོ་ཁུལ་ལ་ཁོ་རང་ཚོ་གི་དྲག་རྒོལ་བྱས་པ་མ་ཟད། དྲག་རྒོལ་འདི་ཚོ་གི་ཁྲོད་ནས་ཡིན་ན་གཏོར་རྒོལ་དཔེ་མི་སྲིད་ཀྱི་ཚབས་ཆེན་གཏོང་ཚུལ་བཤད་པ། དེ་བཞིན་གྱི་མི་བསད་རྒྱུ་གི་ཐོག་ནས་བཤད་ན་མི་མང་པོ་བསད་རྒྱུ་དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དཔེ་འདྲ་ཆ་བཞག་ན་ཨི་རན་ཤར་ལོ་ཡ་འདི་ནང་ལོགས་དྲག་རྒོལ་གི་ཐོག་ནས་སྤྱི་ཚོགས་ཀྱི་ཐོག་ནས་ཡིན་ན་མི་བདུན་ཙམ་བསད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ད་ལྟ་ད་ཁོ་གཉིས་བར་གྱི་དམག་འཁྲུག་འདི་འདྲ་ཡིན་ན་གོང་དུ་ཞུས་པ་ནང་བཞིན་གྱི་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་ཐེངས་མ་དྲུག་པ་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དུས། ད་དམག་འཁྲུག་ལངས་ནས་ད་ཉི་མ་མང་པོ་གྲངས་མེད་ཚེ་སོང་ཡོད་མ་རེད། ཡིན་པ་ཡིན་ནའི་དེའི་གི་ནང་ལོགས་ལ་ཡིན་ན། ད་ཅིག་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨི་རན་གྱི་མི་ཆོས་དུང་ད་ལྟ་ཨི་རན་གྱི་དམིགས་བསལ་གྱི་ཅི་ཟེར་གི་རེད་ཅིག་ད་བདེ་སྲུང་ལྷན་ཁང་ད་དེ་འདྲ་གི་བཤད་སྲོལ་བྱས་པ་ཡིན་ན་ཆོས་དུང་མི་38ཙམ་བསད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་མི་400ལྷག་ཙམ་ཅིག་རྨས་སྐྱོན་བཏང་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་རེད་ཤག་ད་ལྟ་བར་དུ་ད་དམག་འཁྲུག་གསར་པ་དེ་ལངས་ནས་བཟུང་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་དུས་ཙམ་པ་ད་ད་རེས་ཀྱི་ཨ་མི་རི་ཀ་གི་དྲག་རྒོལ་ཐེངས་དྲུག་པ་འདི་འདྲ་ཡིན་ན་ཨི་རན་གྱི་ཧ་ཅང་གི་གནད་འགག་ཆེ་བའི་གི་ད་ཅིག་གནམ་ཐང་ཡིན་ན་ཆོག་འདུག་དེ་ནས་ཅིག་མེ་འཁོར་གྱི་ས་ཚིགས་ཡིན་ན་ཆོག་འདུག་ཟམ་པ་ཡིན་ན་ཆོག་འདུག་ད་དེ་ནས་ཕན་ཚུན་དེ་རིང་ཁ་སང་གི་སྟངས་འཛིན་བྱེད་ས་སྐད་ཆ་བཤད་ས་གི་མཉེན་ཆས་ཀྱི་ཁང་དེ་འདྲའི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་མང་པོ་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་ད་ཁོ་གཉིས་ཛ་དྲག་ཆེན་པོ་འགྲོ་བཞིན་པ། ད་དེ་ལ་དགྲ་ལན་གྱི་ཚུལ་དུ་ཨི་རན་གྱིས་ ཨ་མི་རི་ཀ་ཐོག་ལ་དྲག་རྒོལ་བྱེད་ཚུལ་གྱི་དེ་འདྲ་གི་གནས་ཚུལ་འདུག་དེ་དེ་ངས་རྗེས་ཕྱོགས་ཀྱི་བརྙན་ཐུང་ཅིག་ནང་བཟོ་ཆོག་པ་ཅིག་རེད་བ། དེ་ཡིན་ཙང་མ་ནས་དེ་འདྲའི་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།